ཆགས་དེ་ཁོ་དམག་མི་དམག་དཔོན་ཆགས་ནས་ཡོང་རེད། དེའི་སྒང་ལ་མི་མང་དཀྱུས་མ་གི་དེ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ང་ཡི་ཞུ་ཨ། ལགས་སོ། འདི་སྐད་ཆ་དེ་ང་ཚོ་གསར་པ་གོ་རྒྱུ་རེད། ད་ལྟ་དེ་གསལ་བསྒྲགས། རེད་པ། ང་ཚོ་བོད་དམག་ཤོར་ཡག་དེ་དོན་དག་དེ་ལ་ཤོར་རོགས་པ། སྡེ་པ་གཞུང་དང་སེར་དགོན་པ་གཉིས་དམག་རྒྱབ་པའི་རྐྱེན་གྱིས་རྭ་སྒྲེང་བྱས་སེ་ར་བྱས་དམག་རྒྱབ་ནས་དགོན་པ་ཕམ་རེད་པ། སྡེ་པ་གཞུང་ལ་ཐོག་རེད། ག་ཚོད་དམག་མི་ཡོད་རེད་པ། ཐོག་དང་ཁོང་ཚོ་གཏེར་པོ་དེ་གས་རྒྱ་ནག་ལ་མར་བྲོས་ཕྱིན་ནས། རྒྱ་ནག་ལ་བྲོས་འགྲོ་དུས་ཙམ་ནས་རྒྱ་མི་གིས་ག་རེ་ལབ་རེད། ད་བོད་ལ་གཞུང་དམག་ག་རེ་བྱེད་རེད་པས་ལབ་རེད་པ། ག་རེ་བྱེད་རེད་པས་ཟེར་དུས་ཙམ་ནས་ག་རེ་རེད་ཟེར་ན། སྡེ་པ་གཞུང་སྐུ་དྲག་དེ་གས་ཐོག་འགྲོ་ཆོག་མགོ་ཁུག་རེད། དགོན་པ་ཁག་ལ་འགྱེད་མང་པོ་རྒྱོབ། འགྱེད་རྒྱབ་ནས་གྲྭ་པ་མགོ་འཁོར་བསྡད་ཀྱི་རེད། མི་མང་དེ་གས་ལམ་སྲུང་ལ་བཏང་། ལམ་སྲུང་ལ་བཏང་ན་མི་མང་མགོ་འཁོར་འདུག་རེད་ཟེར། དེ་རྒྱ་མི་གི་སྲིད་ཇུས། སྐུ་དྲག་ཚོ་ལ་ཉི་མ་རྟག་པར་ཐོག་འགྲོ་རྒྱུ། དགོན་པ་ཁག་ལ་ཉི་མ་རེ་ནང་ལ་འགྱེད་བཏང་ཡ་རེ་རེ་རྒྱོབ། གང་ག་མི་མང་གང་ག་ལམ་སྲུང་རྒྱུག་ག་བཏང་། མི་མང་གང་ག་ལ་པེ་ཤ་ཆེ་ཐག་ཆོད་འདྲ་གང་ག་ལམ་སྲུང་། ཨ་ནི་འདི་འདྲས་བྱས་མགོ་འཁོར་ནས། འདི་ཤུལ་ཡ་ཡར་ལ་ཡོང་། ཡར་ལ་ཡོང་། ཡར་ལ་ཡོང་། ས་ཆ་འདི་འདུག་བྱས་ཟེར་བ། ང་ཕོད་ལ་ག་རེ་ཟེར་ན། ང་ཕོད་དེ་ག་རེ་ཟེར་ན་ཞེ་དྲག་ཤུགས་ཆེན་པོ་མ་ཆགས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཆབ་མདོ་ལ་བོད་ཀྱི་ལག་ཆ་གང་ག་ལ་མེ་མདའ་རྫས་གང་ག་མདེའུ་གང་ག་ཡོད་ས་དེ་ལ་ང་ཕོད་མེ་རྒྱག་རུ་བ། རྒྱ་མི་མ་ལོག་གི་མེ་རྒྱག་ཆབ་མདོ། དེ་ག་ས་མ་ནས་ཡ་ཡོང་དུས་ཙ་ནས་ད་དེ་ང་ཚོ་ཁྱི་ན་ཁྱི་ཕྲུ་གུ་མང་དྲགས། ཨ་ལས་རྒྱ་མི། རྒྱ་མིའི་ལག་པ་ལ་མ་སྟེར་བའི་དོན་དག་མེ་རྒྱག་ཨ་ནི་རྒྱ་མིས་ག་ལ་ག་རེ་བྱས་ཁྱེད་རང་མེ་རྒྱག་པའི་དེ་ཚོ་ལ་མེ་རྒྱག་པའི་རྒྱུ་མཚན་ག་རེ་བྱས་སོང་། ཨ་ནི་མི་མང་དེ་ཚོས་ཀྱི་ལག་ཆ་ཅིག་རྒྱག་ཐུབ་ན་ཀྲུང་གོ་མི་མང་བསད་ཡོད་བསམ་པ་ལ་ངས་མེ་རྒྱབ་ཡིན་ཟེར། རྒྱ་མི་གིས་ལ་ཡིད་ཆེས་བྱས་ཟེར། ད་ང་ཕོད་ཡར་ཙོག་ཙོག་ལ་ཡར་བསྐྱལ་རེད་བ། ང་ཕོད་ལ་ཡར་ཤུགས་ཆེན་མོ་བསྐྱལ་བྱས། ཨེ་སྡེ་པ་གཞུང་སྐུ་དྲག་དང་ང་ཕོད་གཉིས་བལྟས་དེ་འདྲའི་ཆགས་རེད་བ། ཨ་ནི་རྒྱ་མིས་ཀྱིས་ང་ཕོད་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ། དེ་བྱེད་པ་དེ་ཁ་རུབ་རུབ་ཞེ་པོ་བྱེད་ཀྱི་ཡོད་རེད་པ། ཨ་ནི་ཐ་མ་རུ་དེ་ད་ང་ཚོ་གཅིག་པ་རེད། ཁྲི་ཁྲི་ཁ་འགྲོ་དེ་ཡོང་བ་དེ་མ་ནས་ཡར་ཐོན་ཡོང་བ་དེ་བལྟས་ན་གྲོགས་ཤ་ཆེན་བྱུང་རེད་པ། མ་ནས་ཡར་སྨད་ཕྱོགས་ལ་ཡར་རྒྱ་མིས་དམ་དྲག་ཆེ་ཐག་ཆོད་ནས་ད་ལྐོག་ལེན་པའི་ཞྭ་མོ་མགོ་ལ་གཡོགས་ཡིན་སྟབས་མི་ནས་ད་མི་མི་གཉིས་ཡོད་པ་ཚོ་ཁྲིད་ཕྱིན་དེ་སོན་ཏེ། ཨ་ནི་འུ་ཐུག་ནས་ཨ་མདོ་ནས་ཁམས་པ་ནས་ཆ་ཞིག་ཡར་ཁྲི་ཁྲི་ཁ་འགྲོ་དེ་ལག་ཆ་བཀལ་ཏེ་ཁྱེད་ཅག་བྲོས་ཡོང་བྲོས་ཡོང་བྲོས་ཡོང་། ལྷ་ས་ལ་ཡར་ཡོང་བྱས་ཁྲི་ཁྲི་ཁ་འགྲོ་ཟེར་མཁན་དེ་འདུག་སེ་ཆགས་རེད་བ། དེ་ཆགས་ནས་ཁྲི་ཁྲི་ཁ་འགྲོ་དེ་ག་རེ་འགྲོ་ཐུབ་རེད་ཟེར་ན་ལྷོ་ཁ་ལ་འགྲོ་ཐུབ་རེད་བ། ལྷོ་ཁ་ལ་འགྲོ་ཐུབ་དུས་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གནང་ཡག་གི་ཕེབས་ལམ་དེ་ཁྲི་ཁྲི་ཁ་འགྲོ་གཅིག་པོ་མ་རེད། བོད་པའི་དམག་མི་ར་སྒུག་རྒྱབ་ནས་ཁ་ཁ་ཚལ་སྣ་ཁུག་ལ་ཞེ་དྲག་བརྫངས་ཡོད་རེད། གྲབས་བྱས་ང་ཚོའི་དམག་སྒར་གང་ག་ལ་ཚལ་སྣ་ཁུག་ལ་ཞེ་དྲག་བརྫངས་ཡོད་རེད། བརྫངས་ནས་ཀྱང་དམག་མི་ཚེ་ཐོག་ཕྱིན་བཞག་ཅིག་དམག་མི་ར་ཁ་ལ་ཚེ་ཐོག་འགྲོ་ཡ་ཡོད་མེད་ད་ཕེབས་ཐུབ་མ་རེད་པ། ཡིན་ནའི་དམག་སྤྱི་སྒང་ནས་བཏང་གི་ཡོད། དམག་སྤྱི་སྒང་ནས་ཚལ་སྣ་ཁུག་ལ་བེད་བཏང་རྒྱབ་ལྷོ་ཁ་ལ་ཁྲི་ཁྲི་ཁ་འགྲོ་གི་རྒྱབ་ལ་ལངས་ཕྱིན། དེ་ཚོ་དངོས་གནས་དེ་འདྲ་པཎ་ཆེན་རིན་པོ་ཆེ་ཕ་གི་ཡོད་རེད། ཨ་འབྲུག་བ་བུ་དམག་སྒར་ཤོག་ཁ་དེ་བ་ཨ་འབྲུག་བ་བུ་ལ་མ་གཏོགས་པའི་པཎ་ཆེན་རིན་པོ་ཆེ་ལ་དེ་དུས་ཙམ་ནས་དད་གུས་ཞུ་མཁན་མི་འདུག་ཨ། ཨ་ཡིན་དུས་ཙམ་ནས་ད་ལྟ་དོལ་པོ་ཀུ་ལ་སྙེ་མའི་ནང་ལ་དམག་རྒྱབ་ནས་ཁྲི་ཁྲི་ཁ་འགྲོ་རིའི་སྒང་ལ་བསྡད་ཡོད་རེད། རྒྱ་མི་ཤོད་ལ་བས་ཆུ་ཁོ་རང་ཁྲག་ཁོ་རང་དམག་མི་ཆགས་ཆགས་བར་དུ་རྒྱ་མི་བསད་པ་རེད། ཨ་ནི་དེ་ཚོ་ལ་ཞི་བ་བྱས་ནས་པཎ་ཆེན་རིན་པོ་ཆེ་གི་སྐུ་དྲག་མང་པོ་ཅིག་ལྷོ་ཁ་ལ་བཏང་དུས་ཙམ་ནས་ཨ་འབྲུག་བ་བུ་མ་འཆར་དང་ཨ་འབྲུག་བ་བུ་འདི་ད་ཨ་འབྲུག་བ་བུ་མི་འདུག་ཨ་ནི་ཁྲི་ཁྲི་ཁ་འགྲོ་ཡག་བྱུང་མི་འདུག་པཎ་ཆེན་རིན་པོ་ཆེ་དམག་ཕེབས་རོགས་གནང་མ་གཏོགས་ཕེབས་ན་ཡག་པོ་ཡོང་མི་འདུག་ཡག་བྱུང་ཨ་འབྲུག་བ་བུ་ཕ་གི་ལ་དམག་ལ་མགོ་འཐོམས་བྱས་ཟེར་ད་བསྡད་བསྡད་ཟེར་ཐབས་ཡོད་མ་རེད། དམག་ཤུགས་ཆེན་པོ་ཞེ་པོ་རྒྱབ་རེད། རྒྱ་མི་གང་ག་ལོ་ཆུའི་ཟེར་ལ་ཡར་བསྡད་ཡོད་རེད། བོད་པ་གང་ག་ལོ་རི་ལ་ཡར་ཨ་ནི་དམག་རྒྱབ་མ་ཆུ་ཁོ་རང་དམག་མི་ཆགས་ཆགས་བར་དུ་དམག་རྒྱབ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་འོང་ཐུག་བྱས་ནས་མ་ཐར་རེད། པཎ་ཆེན་རིན་པོ་ཆེ་རྒྱ་གར་མ་ཐར་རེད། རྒྱུ་མཚན་འདི་རེད། གཞན་དོན་པཎ་ཆེན་རིན་པོ་ཆེ་རྒྱ་གར་ཐར་གནང་གི་ཡོད་རེད་དེ། ཆིབས་ཤོག་ཚོས་ད་ཕེབས་ཡག་མི་འདུག་ཁྲི་ཁྲི་ཁ་འགྲོ་གི་ཡག་བྱེད་ཀྱི་མི་འདུག་ཡག་བྱེད་ལ་གཞན་དག་ཞིག་ཨ་འབྲུག་བ་བུ་དང་པཎ་ཆེན་རིན་པོ་ཆེ་གཉིས་ཀྱིས་བཀའ་མོལ་གནང་གི་ཡོད་ཤག་འདུག་ཨ། ཨ་འབྲུག་བ་བུ་ཕ་གི་ལ་དེ་བྱས་སྙེ་མོ་ལ་འགག་བསྡད་ཡོད། དམག་རྒྱབ་ནས་འགག་བསྡད་ཡོད། ཕེབས་ཡག་དུས་ཚོད་དེ་ལ་ཕེབས་ཐུབ་ཡོད་མ་རེད། མ་ཕེབས་ད་ཁོང་ཚོ་ཕར་ལོག་པཎ་ཆེན་རིན་པོ་ཆེ་ཚུར་ཕེབས་མ་ཐུབ། རྒྱུ་མཚན་དེ་འདྲས་རེད། ང་ཚོའི་ལྟས་ངན་གྲོགས་ཤར་བའི་དམག་དེ་ཤོར་ཡ་དེ་བོད་པ་ཤོར་ཡ་དེ་བོད་པས་བོད་པ་རང་གི་ཡ་གདན་འདྲེན་ཞུ་རེད་པ། ཡང་བཀྲ་ཤིས་ལྷུན་པོའི་རྫ་ས་རེད། དངོས་གནས་ཀྱང་བཀྲ་ཤིས་ལྷུན་པོའི་རྫ་ས་རེད། སྐུ་མདུན་རྒྱ་ནག་ཆིབས་བསྒྱུར་གནང་དུས་ལམ་ཁ་ལ་མ་བརྩི་ཟེར་ག་རེ། སྐུ་མདུན་ཕེབས་དུས་ཙ་ནས་ཁྱོད་ཚོས་ཕར་ཀྱོག་ཙེ་ཀྱོག་ཙེ་བྱས། ང་ཚོ་ཡོང་དུས་ཙ་ནས་ཀྱོག་ཙེ་བྱས། ང་ཚོ་མི་གཅིག་པ་རེད་པ་ཟེར། ཁོ་རང་ཡང་བོད་པ་རེད། བོད་པ་རེད་དེ། ང་སྤོ་3000་བར་དུ་ལ་ང་ཚོ་སྐུ་ངོ་ཁྲ་རིག་གི་དོན་དག་ལ་ང་སྤོ་3000་བར་དུ་ལ་ཕྱིན་རེད། མ་སྐུ་མདུན་ཆིབས་བསྒྱུར་གནང་དུས་ཙ་ནས་འོ་དེ་དེ་ཀྱོག་ཙེ་མ་བྱས་བྱས་ང་ཚོ་ལ། རྒྱལ་བ་རིན་པོ་ཆེ་ཕེབས་དུས་ཙ་ནས་ཁོ་རང་ཚོས་ཕར་ཀྱོག་བྱས། ང་ཚོ་ཡོང་དུས་ཙ་ང་ཚོ་མི་གཅིག་པ་རེད་པ་ལབ་རེད། འདི་བཀྲ་ཤིས་ལྷུན་པོ་གི་རྫ་ས་རེད་ད། དམག་མིའི་དམག་དཔོན་རེད་ཆེ་ཤོས་དེ། སེ་རའི་གྲྭ་པ་དེ་དགོན་པ་གི་དམག་དཔོན་རེད་དེ་དགོན་པའི་ཐོག་ལ་རེད། ད་ལྟ་དེ་གཞན་དག་དེ་ཕལ་ཆེར་ཁམས་པ་ཡིན་ན་ཨ་མདོ་ཡིན་ན་གཅིག་མི་གཅིག་ཡོད་རེད། ད་ལྟ་ལམ་བཟོའི་སྒང་གི་ཁོང་ཚོ་མི་གསུམ་ལ་བརྩིས་ཏེ་གཅིག་ལམ་བཟོ་སྤྲད་གཅིག་གི་དགོན་པ་ལ་སྤྲད་གཅིག་སྐུ་དྲག་ཚོ་ཐོག་ཏུ་འགྲོ། སྐུ་དྲག་ཚོ་ཐོག་ཏུ་འགྲོ་ནས་མ་འགྲོ་ནས་ཁ་ལག་གཙོ་དེ་སྐྱིད་སྐྱིད་ཤེས་རེད། སྐྱིད་ཁ་ལག་ཤ་རེད། སྐྱིད་ཁོ་རང་སྐྱིད་ཁོ་རང་བསད་ཀྱི་ཡོད་རེད། སྐྱིད་ཁོ་རང་སྐྱིད་དམར་མོ་རེད་མ་གཏོགས་པའི་སྐྱིད་ནག་པོ་ཟེར་གྱི་ཡོད་མ་རེད། སྐྱིད་དམར་མོ་ཆགས་ཨ་ལས་ཁྱེད་ཚོ་ག་རེ་ན་དེ། རྒྱ་མི་སྐྱིད་དམར་མོ་དེ་ད་ལྟ་ང་ཚོའི་ལུང་པ་ནས་ང་ཚོའི་དགོན་པ་ནས་གྲྭ་པ་ཅིག་བརྟན་བཞུགས་ཕུལ་བ་ཕྱིན་པ་རེད་བ། ཁོ་ཚོ་ལ་རྒྱ་ནག་ལ་སླེབས་དུས་ལ་ཐུག་རོ་བཏང་འདུག་བ། ཐུག་རོ་ནང་ལ་ཤ་གྲུ་བཞི་གྲུ་བཞི་དེ་འདྲ་ཁ་ལ་སླེབས་ན་ཞུ་འགྲོ་གི་ག་རེ་རེད་ཟེར་ཞུ་གི་ལ་དྲིས་ཏེ་ཁྱི་ཤ་རེད་ཟེར། ཐོག་ཁྲོ་ཐོག་ཁྲོ་ངོ་མ་འདི་བཏང་ཡག་གི་ ཐོག་ཁྲོ་ངོ་མ་བཏང་དུས་ཁྱི་དམར་པོའི་ཤ་དེ་བྱས། ཁྱི་ཤ་རེད་ད་ལྟ་ཁྱི་ཤ་རེད། སྤྲེའུ་གསོན་པ་དེ་འདུག་སེ་བཞག་ཀ་པི་ལི་དེ་བཀག་ནས་སྤྲེའུ་གསོན་པ་ཀ་ཁ་ དེ་འདྲས་རེད་ང་ཟེར་ན། ཅི་ལ་ཁོང་ཚོས་ཀྱི་སྟོབས་ཆེ་དཔེ་གསོད་པོ་བྱས་རྦད་དེ་དེ་ཅིག་སྡེ་པ་གཞུང་སྐུ་དྲག་ཚོས་ཐོག་ཁྲོ་ག་ཚོད་བཏང་ཡོད་ནས་ག་ཚོད་བར་དུ་རྦད་དེ་ཁ་ལག་གཙོ་ཆེ་ཤ་ཁྱི་ཤ་རེད། ད་ལྟ་རྒྱ་མི་ རྒྱ་མི་ཁོ་རང་ཟེར་ཁྱི་དམར་མོ་མ་གཏོགས་པའི་ཁྱི་ནག་པོ་དང་ཁྱི་ཁྲ་ཁྲ་ཟེར་གྱི་ཡོད་མ་རེད། ཁྱི་དམར་མོ་ཤ་རེད། རྒྱ་མི་ལོ་གཅིག་ཏུ་བསྡད་པ། ཨ་ནི་རྒྱ་མི་དམག་མི་ཚོས་ཁྱི་དམར་པོ་ཞིག་གསོས་རུང་གསོས་ནས་ཁོ་རྒྱགས་པ་རྒྱགས་པ་ཆགས་དུས་ཨ་ནི་གཞུང་ལ་གསལ་སྟོན་བ་ལ་དེ་འདྲས་བཟོས་འདུག་ས། ཁ་ལ་ལྕགས་ཀྱུ་བརྒྱབ་བཀའ་ནས་བཞག་དེ་ནས་མར་ཤོག་ཀོ་བླུགས། འོ་རེད་རེད། ཤོག་ཀོ་བླུགས། པགས་པ་འདྲ་ཞིག་གང་ག་བཙོག་པ་གང་ག་མང་ཐལ། པགས་པ་གང་ག་མ་པགས་པ་ཁོ་ར་ཚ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 ་སི་པགས་པ་ཞིག་ཆུ་ཡེ་རེ་མ་གློད་པ་ཡིན་པས་ཁ་ལག་ཞོགས་ཀས་ཁ་ལག་རྒྱག་ཏེ་དེ་རེད་ཀྱི། ཁ་ལག་རྒྱག་ཏེ་དེ། ཁ་ལག་རྒྱག་ཏེ་དེ་ཚར་ད་ཨ་ནི་ཀྱི་སེ་བའི་ཁ་ཐུག་ལ་ཡེ་ནས་མ་ཁབ་ཅིག་རྒྱབ་རྐང་པ་མ་གི་ཁབ་ཅིག་བཙུགས་ཤག་ཁབ་ཅིག་བཙུགས་ཤག་ཨ་ནི་དེ་ཡིན་དུས་ས་ཁོག་པ་སྦུག་ལ་བཟོ་བཟོ་གཅིག་གི་དེ་གི་མ་ཚེར་ཚེར་སི་གང་ག་སི་པགས་པ་ཅིག་དང་ཚེར་སི་ཞུ་རྒྱུ་ཤག་ཤ་ཁོ་རང་བུད་འགྲོ་བ་རེད། དམྱལ་བ་རེད་ད་དེ་ད། ཡ་རྒྱ་མི་གི་དེ་རེད་རྒྱ་མི་གི་དེ་ དེ་ག་རེ་དེ་ནི་བོད་དུ་མ་ལུས་ཉོ་ནི་དེ་འདྲ་ཡོད་རེད། བོད་དམར་ཤོག་དེ་རེད་བ། རྒྱ་མི་ལོག་ཚར་དེ། དེ་ཚོ་རྒྱ་མི་ལོག་ཚར། རྒྱ་མི་ལོག་ཚར་རེད་བ། རྒྱ་མི་ལོག་ནི་ང་ཚོ་ལོ་བར་གྱི་བཅུ་མེད་འདི་ལོ་90་90་ལོ་དེ་འདྲའི་དེ། ལོ་དེ་ལ་ད་པེད་པེད་པེད་དེ་ཚར་བ་དེ་ཉོ་ནི། དེ་སྔ་ལ་དེ་ནས་ང་ཚོའི་ལུང་པ་དེ། རེད། ང་ཚོའི་ལུང་པ་ཤེལ་དཀར་རྫོང་གི་ཁོངས་གཏོགས་དིང་རི་ཟེར་མཁན་ཅིག་ཡོད་རེད་བ། དིང་རི་དེ་ས་ཆ་རྒྱ་ཆེན་པོ་རེད། དེ་རྒྱ་མི་དམག་སྒར་རང་རེད། ང་རེད་བ། ད་59་ནས་མེ་མདའ་རྒྱབ་ནས་ཨ་ནི་ད་ཤི་ང་ཚོ་བོད་ཟེར་བ་རེད་མ་གཏོགས་པའི་དེ་དུས་བར་ལ་ཞི་བ་ཡིན་རྦད་དེ་བོད་པ་སྐྱོ་པོ་ལ་རོགས་པ་བྱེད་ཀྱི་ཟེར་གྱི་སྐྱོ་པོ་ལ་རོགས་པ་བྱེད་དགོས་ཡ་གང་ཟེར་མི་མང་ཧྲིག་དེ་ལམ་སང་ལ་བཏང་སྐུ་དྲག་གང་ག་ལ་ཐོ་འགྲོ་བཅུག་ཨ་ནི་དགོན་པ་ཁག་ལ་ཡ་ཨ་ནི་མི་མགོ་འཁོར་ནས་ཨ་ནི་དེ་འདྲས་དེ་འདྲས་བྱས་ནས་ཨ་ནི་དེ་བྱས་ཨ་ནི་ལྐོག་ལེན་པ་ལྐོག་བ་ཕྱུགས་ཡིན་ནའི་ལུག་ཡིན་ནའི་ལྐོག་ལེན་པ་མགོ་ལ་གཡོག་ན་པགས་པ་ཁོ་སྐམ་ན་མ་བསྡམས་རེད་པ། དེ་ནང་བཞིན་གྱི་སྨད་ཕྱོགས་ནས་ཨ་མདོ་ནས་ཁམས་པ་ནས་ཡ་ཆུ་བཞི་སྒང་དྲུག་ཡོང་དགོས་པའི་རྒྱུ་མཚན་དེ་མ་གིའི་དོག་པོ་ཤི་ད་བྱས་ཡ་ད་གཅིག་ད་དེ་འདྲས་ལབ་རེད། ཁམས་པ་ལ་དེ་འདྲས་བྱུང་རེད། རྒྱ་དྲིན་ཆེན་ཕ་མ་རེད་ཤག་ད་ཡང་ཆར་པ་ཕབ་གི་འབབ་ཀྱི་འདུག་ཟེར་འོ་དེ་འདྲས་ལབ་རེད། དེ་ཅིག་ཅིག་ལ་དགོས་པའི་ཤག་ཅིག་མ་རེད་པ། ང་ཚོ་ཁག་པོ་ཞུ་རོགས་པ། དེ་སྐད་ཆ་དེ་དངོས་གནས་ཁོ་རང་སེམས་པ་ཕངས་པོ་འདུག་ང་ཚོ་བོད། ཨེ་ཡག་ཡོད། དེ་བོད་པ་ཐུགས་རྗེ་ཕམ་རེད་པ། རེད་བ། ཨ་ཅིག་ག་བོད་པ་ཟེར་དེ་ཡིད་ཆེས་བྱེད་ཆེ་ཆེ་ཞུ་འདུག་རྒྱ་མི་བོད་པ། ཡོང་མ་རེད། ཡིད་ཆེས་ཀྱི་ཕོངས་ཟེར་རྒྱ་མི། ཡོང་། མི་མང་གང་ག་ལོག་ལ་རྦད་དེ་ལམ་བཟོ་ལ་ཕྱིན་ཏེ་ཕོགས་ཆེན་མོ་ཞེ་པོ་སྤྲད་ཀྱི་ཡོད་རེད། རྦད་དེ་གུ་རུ་རྒྱབ་རྦད་དེ། མི་བོད་ཀྱི་མི་རྒན་པ་དཔེ་ཅིག་ཡོད་རེད། རྒྱ་དོགས་པ་ཆེ། རྒྱ་དོགས་པ། བོད་ཡིན་པའི་ཡིད་ཆེས་ཆེ། བོད་ཡིད་ཆེས་ཕོངས་རོགས། རེད། སྔོན་མ་དེ་འདྲའི་གོ་ཐོས་བྱུང་སོང་། ཅིག་རྒྱ་ནག་རྒྱ་མི་དང་པོ་ཡར་སླེབས་འོང་དུས་མ་ནས་ཨ་ནི་ལམ་ཁ་ལ་ཅིག་ད་ལམ་ཁ་དེ་འདྲའི་ལམ་བཟོ་བྱེད་རོགས་པ་བྱེད་དགོས་ལ་ཨ་ནི་བོད་པའི་གི་ཨ་ནི་རྦད་ཁོང་ཚོ་ལ་བསྡད་ས་སྤྲད་ཁ་ལག་སྤྲད་བྱས་ཁོང་ཚོ་ལམ་ཁ་བཟོ་གི་བཟོས་ཡོང་། ཡག་པོ་ཤག་ཅིག་སྨན་གྱི་ནང་ནས་སྨན་གྱི་ཅིག་ད་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་དམག་མི་ཚོ་ལ་ད་དམིགས་བསལ་གྱི་རྦད་དེ་རྒྱ་མིའི་སྨན་ཁང་གི་དྲག་པོའི་སྨན་ཁང་ལ་ཁྲིད་ནས་སྨན་བཅོས་བྱེད་དགོས། ནང་གི་མི་ནས་ཡས་སྨན་ཡག་པོ་སྤྲད་རྦད་དེ་ཞེ་དྲག་རྦད་སྟོབས་ཆེ་ཡག་པོ་བྱས་ནས་ཞག་པོ་གཅིག་ཙམ་གཉིས་ཙམ་བསྡད་དགོས་རེད། དེ་དུས་ཁ་ལག་ཅིག་དང་སྐྱིད་ཐག་ཆོད་སྤྲད་དགོས་རེད། མ་རེད་དེ་བོད་པ་ཟེར་མཁན་དེ་འདྲ་རང་སྙིང་རྗེ་དང་། ཐུགས་རྗེ་ཐུགས་རེད། རྒྱ་དོགས་པས་བོད་འདི་ཕུམ་ཟེར། བོད་པ་ད་སྙིང་རྗེ་དང་ཡ་རབས་སྤྱོད་བཟང་དང་དེ་འདྲས་ཀྱི་ཐོག་ནས་བྱེད་ཁག་བྱེད། རྒྱ་མིས་རྦད་སྐོར་ཚུར་རྦད་སྐོར་མགོ་སྐོར་དེ་འདྲས་བཏང་། སུས་བྱས་པ་རེད་ཟེར་ན་རྒྱ་མིས་བྱས་པ་མ་རེད་ད། རྒྱ་ཡི་འོག་ཏུ་འཇུག་གསུང་ཡ་ཞིག་འདུག་ཨ། དངོས་གནས་ཁོ་རང་བྱས་ན་ང་རང་ཚོ་རེད་མིའི་གི་ཇུས་ངན་བསྟན་ནས་ག་རེ་བྱེད་དགོས་རེད་པས་ཟེར་རྒྱ་ནག་གོང་མ་འོག་གི་ལབ་དགོས་པ། རེད་བ། བོད་པ་ལ་སྡུག་པོ་བཏང་ཡ་ལག་ལབ་རེད། སྐུ་དྲག་ཚོ་ལ་ཐོ་རོ་ཆོག་རེད། དགོན་པ་ཁག་ལ་འགྱེད་རྒྱག་དགོས། མི་མང་ཚོ་ལམ་བཟོ་ལ་བཏང་། ཨ་ནི་བོད་པ་མགོ་འཁོར་འདུག་རེད། གང་བྱེད་ཡ་ཡོད་མ་རེད། ཨ་ནི་དེ་ནས་ཡ་དམག་མི་ཡ་དམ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 ། ཨ་ནི་ཡ་གའི་སྐུ་དྲག་རྩ་བ་ལ་འདུག་སྐུ་དྲག་གཞུང་དོན་བལྟས་ཚེ་ཡོད་དེ་ཚོ་སྤུས་རུ་བ། རྒྱ་མིའི་སྐུ་དྲག་ཁོང་ཚོ་གསུམ་རེ་བཞི་རེ་ཅིག་སྤུས་རུ་བ་བས་དེ་ཐ་མ་རེ། རྒྱ་གར་ལ་ལབ་རྒྱག་གི་སྐུ་དྲག་དེ་ཚོ་མང་ཆེ་སྤུས་རུ་བ། ད་བོད་ལ་སུས་ད་བོད་པ་གི་ཁང་པ་བཙོང་ཟེར། ཆབ་མདོ་འཕགས་པ་ལགས་ཀྱིས་བོད་ཀྱི་ནང་གི་ཁང་པ་བཙོང་མཁན་དང་པོ་རེད། རྒྱ་མི་ལ། ཆབ་མདོ་འཕགས་པ་ལགས་བཙོང་རེད། ཨ་ལས། ཆབ་མདོ་འཕགས་པ་ལགས་ཀྱི་ཁང་པ་དེ་རྒྱ་མིས་བཙོང་། ཁོ་རང་བཀའ་བློན་སྦུག་ནས་བོད་ཕྱིན་རེད། གཡུ་ཐོག་གི་ཁང་པ་དེ་བཙོང་ནས་ཁོ་རང་རྒྱ་གར་ལ་བྲོས་ཕེབས་རེད། དེ་དུས་ད་1950་ནང་ཡིན་གྱི་རེད། 50་རེད། 59་ནས་རེད། ཨ་རེད། 59་ནས་རེད། 59་ཐོག་ལ་ཡོད་མ་རེད། རང་དབང་ཡོད་མ་རེད། ཡོད་མ་རེད། དེ་ལྟར་རྒྱ་མི་དམ་རུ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 ་དམ། ས་ཆ་ཡག་གི་ཡག་ཚེ་འཇུས་འཇུས་འཇུས། དམག་ཤོག་རྒྱག་དམག་ཤོག་རྒྱག་ས་ཆ་ཡག་ད་མགོ་དེ་མི་མགོ་དེ་ད་ཅང་ང་དེ་ཚོ་གི་དེ་དུས་ནི་བཙོང་ནི་ཚོང་ད་ད་མ་འོངས་པ་ཡོང་ས་མ་རེད། ས་པེ་ཤག་དེ་ཁྱེར་འགྲོ་ཤེས་འགྲོ་ཤེས་རོ། ད་རྒྱ་གར་ལ་ཕྱིན་ནས་པེ་ཤག་བོད་ནས་ཁྱེར་ཡོང་བའི་པེ་ཤག་ཡོད་རེད། གཞུག་མ་ངའི་དེ་བ་བལྟས་ཏེ་གཞུག་དེ་བ་ལ་རྒྱ་གར་གྱི་པེ་ཤག་དེ་ལ་རྫབ་མེད་པ། བོད་པའི་པེ་ཤག་དེ་ལ་རྫབ་མེད་པ་བཟོས་རོ་པ། བོད་རྒྱ་གར་གྱི་ཧོབ་དེ་ཁ་ལ་བོད་པ་ད་ལུང་པ་དེ་མེད་པ་ཆགས་འགྲོ་བ་ཧ་གོ་རུང་། ཆགས་རེད། བོད་པ་ང་ཚོ་བོད་པ་དེ་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་མེད་ན་རྒྱ་གར་ལ་ཡོད་པའི་བོད་པ་དེ་གས་དེ་སྐུ་དྲག་དེ་གས་པོ་ར་པ་སི་པོ་ར་རྒྱ་གར་གཞུང་བསྡུས་ཚར་རེད་པ། ཕ་བོད་ལ་ལོག་ཡ་རེད། བཀའ་བློན་སྦུག་དང་རྡོ་རྗེ་གླིང་ལ་ང་ནི་ལོ་15་དེ་བསྡད་ར། མི་རྒན་པ་དེ་ཚོས་བཤད་ཀྱི་འདུག་པ་སི་པོར་བསྡུས་ནས་ཕར་བོད་ལ་ལོག་ཡ་རང་བྱས་རེད། ཐག་ཆོད་རེད། ད་ཁོང་ཚོས་ད་ང་ཚོ་བོད་ལ་ལོག་ན་ཤི་གི་ཡིན་ཟེར་རུ་རུ་ཡི་ལྕགས་ལ་ང་ཉལ་བསྡད། རྒྱ་གར། ཨོ། ཨོ་ལེ། ཉལ་བསྡད་དེ་ཨ་ནི་སྐུ་མདུན་ཨ་སམ་ལ་ཕེབས་སོང་ཟེར་ར་ཁོ་ནི་ལམ་སང་པ་སེ་མ་བསྡད། རྒྱ་གར་གཞུང་གི་པ་སེ་དེ་གས་བོད་པའི་པ་སེ་དེ་གས་ཚུར་རང་འཇགས་སྤྲད་པས། ཨོ་རེད། དེ་མ་གཏོགས་སྐུ་མདུན་མ་ཕེབས་ན་ལོག་ཡ་རེད། སེམས་པ་སྐྱོ་བོ་འདུག་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་གིས་མ་གཏོགས་གཞན་ཚ་དོ། བཀའ་མོལ་ཡག་པོ་དཔེ་བྱུང་སོང་། མ་བྱན་ལགས་དངོས་གནས། མ་བྱན་ལགས་དཔེ་དགའ་བོ་བྱུང་། མ་བྱན་ལགས་ད་དགུང་ལོ་ག་ཚོད་ཕེབས་འགྲོ་གི་རེད། བོད་པ་ལ་བལྟས་ན་94་རེད། 94་རེད་བ། དབྱིན་ཇི་ལ་བལྟས་ན་93་རེད། ཡ་ཡ། དཔེ་ད་ཁོང་ཚོས་མ་བྱན་ལགས་ད་མ་བྱན་ལགས་ད་ད་ལྟ་ད་ཀལ་གེ་རི་ནང་ནས་བོད་པའི་ནང་དགུང་ལོ་བགྲེས་ཤོས་ཡིན་གྱི་རེད་ད། ད་ཆེ་ཤོས་འགྲོ་ཡིན་གྱི། རྒན་ཤོས་རེད། ད་ང་ལས་རྒན་པ། ད་ཨ་ཇོ་འཕྲིན་ལས་ང་ལས་ལོ་1་རྒན་པ་ཡོད་རེད། ཨ་ཇོ་འཕྲིན་ལས་ག་གི་རེད། བར་ཅང་བར་ཅང་ཟེར་མཁན་ཉི་ཤུ་པ་ལ་ཁོང་ཚོ་དཔེ་ཆ། ཨ་ལས་ཡོད་ཨ་ཅིག་ཡོད། ཨོ་ཡོད་ཡོད། ད་ལྟ་དེ་མ་མཐོང་ལ་ལོ་གསུམ་བཞི་ཕྱིན་སོང་མཐོང་ཡག་ཨོ་མཇལ་མི་འདུག་ད་ལྟ་མཇལ་མི་འདུག་ཕ་མ་མཐོང་ཡག་མི་འདུག་སྤུ་གུ་མཐོང་ཡག་མི་འདུག་མི་འདུག་ལུང་པ་ཁོ་རང་སྐོམ་ནག་ཅིག་ཡོད་རེད། རེད་ད་ཅེས་ཕེབས་མ་སོང་རེད། ཨ་ལས་ཁྱེད་ཀྱི་སྒང་ལ་ད་ཁོང་རེ་ཡོད་རེད། ཡ། ཨ་ལས་ཁོང་རང་དགུང་ལོ་94 95་རེད་འགྲོ་དེ་ནི། ཡ། ཨ་ལོ་ཆེན་པོ་རེད་ད། ཡ། ཨ་མ་བྱན་ལགས་དཔེ་ཐང་པོ་འདུག་བ་ད་ལྟ། དངོས་གནས། རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ཁྱེད་ལ་འདུག་ད་བས། རྒྱལ་བ་རིན་པོ་ཆེ་ག་དུས་གསུངས་ད་ང་འོ་གདོང་བ་དུ་ཚོ་དཔེ་ལོ་ཆུང་ཆུང་འདྲ་བོ་ཅིག་མ་བྱན་ལགས་ཉག་ཙམ་ད་ལོ་60་70་འདྲ་བོ་འདུག་ད་དངོས་གནས། འདིས་བྱས་ན་མ་རྩ་སྤྱི་བཏང་གི་ཡང་མ་བྱན་ལགས་ཅིག་གི་སྤྱི་པའི་སྒང་ལ་ཡ་ཅིག་བསམ་བློ་བཏང་ཡ་ད་ག་དུས་ནས་ཅིག་མཉམ་ཞུགས་བྱས་ད་དེ་ཚོ་ཧ་ལས་ཡག་པོ་འདུག་སེམས་པ་བཟང་པོ་བྱས་མི་ལ་རོགས་པ་ཡག་པོ་བྱས། རྒྱལ་བ་རིན་པོ་ཆེའི་གཙོ་བོ་དགོངས་གཞི་རེད། ང་ལ་པེ་ཤག་གི་དེ་བེད་སྤྱོད་བྱེད་ཡ་མེད། སྤུ་གུ་བསྡད་ས་སྤུ་གུ་མཉམ་པོ་བསྡད་ཀྱི་ཡོད་རེད། ཁ་ལག་སྤུ་གུ་བསྡད་ཀྱི་ཡོད་རེད། ཁང་པ་ང་རའི་པེ་ཤག་དེ་ངས་ག་པར་མི་སྟེར་ཏེ་ག་པར་སྟེར་ཏེ་ཟེར་ནས་ངས་སྟེར་རྐྱང་བྱས། དཔེ་ཡག་པོ་རེད། པེ་ཤག་དེ་ཁོ་རྦད་དེ་མི་ལ་སྟེར་རྐྱང་བྱས། དགེ་བའི་ལས་རང་རེད། ད་ད་རེས་ད་ཕུ་ལུ་པོ་ཊི་རྩེ་ས་དེ་ལས་ཡ་སྒོར་མོ་1000་སྤྲད་ཡོད་ཁོང་ཚོ། དཔེ་ཡག་པོ་རེད་མ། དང་པོ་དངོས་གནས་བྱས་ན་ངས་པོ་ཊི་དེ་ལ་སྒོར་མོ་2000་སྤྲད་ཡ་བྱས་པ་ཡིན། ངོ་རེད་པ། བྱས་ཡིན་པས། ཨ་ནི་ང་ཡི་གི་མནའ་མ་གི་ད་ལྟ་སྤེན་པའི་ཨ་ཅེ་གི་ཨ་མ་པཱ་ལགས་དེ་1000་འགྲིག་རེད། 1000་གི་ཨ་ནི་སྤྱི་པ་དང་དགོན་པ་གཉིས་ཀྱི་ས་ག་ཟླ་གི་ཞལ་འདོན་བྱེད་དགོས་དེ་དུས་ཅ་ལག་ཕུལ་ཟེར། ཨ་ནི་ཁ་སང་གི་སྒོར་མོ་500་སྤྱི་པ་ལ་སྤྲད། 500་དགོན་པ་ལ་ཕུལ། ཨ་ནི་ས་ག་ཟླ་གི་ཞལ་འདོན་གནང་རོགས་གནང་ཟེར། གསོལ་ཚིགས་ཕུལ་རོགས་གནང་ཟེར། ཨ་ནི་ངས་འོང་གཞན་ངས་དངོས་གནས་འོ་རང་བྱས་ན་ཁོ་ཚོ་པོ་ཊི་རྩེ་མཁན་ཚོ་ལ་1000་སྟེར་ཡ་བྱས་པ་ཡིན། ང་རང་གི་རྩིས་རྒྱག་ཡ་རེད། དཔེ་ཡག་པོ། དེ་བྱས་ང་ཡི་པེ་ཤག་ག་པར་གཅིག་དགོས་ཟེར་མཁན་དང་སློང་མཁན་དང་ག་པར་ཡིན་ནའི་ངས་དེ་རྐྱང་ཁོ་རང་བྱེད་དགོས་རེད། དེ་ང་དགོས་ཡ་ཡོད་མ་རེད་པ། བསྡད་ས་ནི་སྤུ་གུ་མཉམ་པོ་བསྡད་རེད། ཁ་ལག་ནི་ཁོ་གཉིས་ཀྱིས་བྱེད་ཀྱི་ད་ཡིན་ནའི་ཨ་ནི་དེ་འདྲས་ད་ཡང་པཎ་ཆེན་དེ་ནི་ཨ་ནི་ཟླ་བ་གཅིག་གི་ནང་ལ་སྒོར་མོ་3000་ཙམ་རག་གི་ཡོད་རེད། ཨ་ནི་སྐྱེས་ཆང་རེད་གང་ཟེར། ག་ཚོད་སྟེར་ཐུབ་ཐུབ་ག་ཚོད་ཅིག་སྟེར་ཐུབ་ཟེར་མཁན་དང་ཅིག་སློང་མཁན་རེ་ཅིག་ཡོང་ན། ངས་ཀྱི་ཁོ་རང་སྤུ་གུ་ཚོར་ཟེར་གྱི་སློང་མཁན་སློང་མིན་ན་སྟེར་མཁན་སྟེར་ནུས་ཀྱང་ག་པར་ལས་སྟེར་གྱི་ཟེར་པ་རེད། གང་བྱེད་ནས་བྱེད་པ་རེད། དཔེ་ཡག་པོ་རེད་མ་བྱན། ག་ས་ག་ལ་པེ་ཤག་ཕུལ་ཡ་དེ་ཞེ་དྲག་ཕུལ་བ་བལྟས་ད་དེ་རེད། གཅིག་གཉིས་ནས་ནི་ད་ལྟ་ང་རང་རང་གི་ད་ཅིག་གི་དོན་གོ་དབང་ཆེན་འདི་སྦྱིན་བདག་བྱས་ནས་ཤན་པའི་དོན་དག་ལ་ ཁང་པ་དེ་སྤུ་གུ་ནི་གྲངས་ཀ་ཆང་ས་རྒྱག་ནས་སོ་སོ་བསྡད་ཡོད་རེད་བ། རེད་རེད། ང་རང་ང་རང་གཅིག་པོ་རེད་ལ་ཁང་པ་ཉར་བསྡད་ནས་ང་དོན་དག་མེད་པར་ཊེག་སི་རྒྱག་དགོས་རེད། མོ་ཊ་ཊེག་སི་རྒྱག་དེ་ཚོ་ཁང་པ་དེ་བཙོང་ངས་རྡ་རམ་ས་ལ་ཡར་ཆ་རི་ཕུལ་བྱས་སོ་དོན་གོ་དབང་ཆེན་ཁ་རྟའུ་གི་དོན་གོ་དབང་ཆེན་གྱི་སྦྱིན་བདག་བྱས་ཁང་པ་དེ་བཙོང་དོན་གོ་གཤིན་པོ་ལས་ཕན་ང་ཚོ་བསྡད་མཁན་ལས་ཕན། དཔེ་ཡག་པོ་རེད་ཨ་མ་འདྲ། བོད་ལ་འགྲོ་དུས་ཟེར་ནས་ཁྱེད་རང་དོན་གོ་དབང་ཆེན་གྱི་སྦྱིན་བདག་བྱས་རེད་ཟེར་དུས་ཟེར་ནས། གཅིག་གིས་གཅིག་གིས་ལབ་ནས་གང་ག་གི་གུས་ཞབས་ཞེ་པོ་བྱེད་ཀྱི་འདུག་ག་དགོན་པ་ཁག་དེ་འདྲའི་ད་ལྟ་ཅིག་མི་ཆེ་བ་དེ་ཚོ་ཁྱོད་རང་དོན་གོ་དབང་ཆེན་གྱི་སྦྱིན་བདག་བྱས་པའི་མི་རེད། རེད། ཟ་ག་བ་མ་རེད། ལས་སླ་པོ་མ་རེད་དེ་ཚོ། ང་ཚོ་སུས་ང་ཚོས་མ་བྱས་ན་ཐ་ན་ལུག་པ་པུ་ལི་སི་ཡིན་ནའི་ཡ་རོགས་པ་བྱེད་ཀྱི་ཡོད་རེད། དཔེ་ཡག་པོ། དཔེ་ཡག་པོ་ཡོད་དུ་ལམ་འགྲོ་ཕྱིན་ད་ང་ཚོ་ངས་རྡོ་རྗེ་གི་མནའ་མ་ཆང་ས་ལྷ་ས་ལ་རྒྱག་རེད། བདུན་ཕྲག་གཅིག་ནང་ལ་ཤོག་གུ་གང་ག་རྦད་དེ་པུ་ལི་སི་དང་མི་ཁོང་ཚོ་དཔོན་པོ་དེ་ག་རུག་རུག་བྱས་བྱས་ང་ཚོ་ལ་དབང་ཆ་ཡོད་པའི་སྒང་ལ་གང་ག་མི་གཅིག་ཐ་ནས་ཐ་རེད། ང་ཚོས་བྱས་དང་བྱེད་མ་བྱས་ན་སུས་བྱེད། དཔེ་ཡག་པོ། བདུན་ཕྲག་གཅིག་ལ་གང་ག་པུ་ལི་སི་གི་ཤོག་གུ་སྤྲད་དགོས་ཡིན་ན་ཡིན་ཟེར་ཁོ་ཚོས་ཡི་གེ་བཟོས་རེད། ཡིན་གྱི་མིན་ཆང་ས་ལྷ་ས་ལ་ཡོད་རེད། ཆང་ས་ལྷ་ས་ལ་ཡོད་དུས་ཙ་ནས་ཡི་གེ་ཟ་ཁང་ཆེན་མོ་ཅིག་ཀོ་ཊ་ཚོ་རྒྱ་མིའི་ཐོ་ཐོ་ཚོ་དེ་ཟ་ཁང་དེ་བུ་དང་དངོས་གནས་བྱས་ན་དང་པོ་ཆང་ས་རྒྱག་རྒྱུ་མི་50 60ལས་མི་དགོས་བྱས་མེད། བོད་ལ་ཆང་ས་རྒྱག་རེད་བྱས་ན་ མི་པུ་ར་མི་པུ་ར་ཡོངས་རྫོགས་ཡོངས་རྫོགས་མི་ཡག་རྒྱག་རེད། ཧོལ་ལོག་ཡག་བྱུང་རེད། རྟེན་འབྲེལ་རེད་འོང་། ཧོལ་ཡག་བྱུང་རེད། ཧོལ་དེ་ལ་ཉི་མ་ཉིན་གང་ཁ་ལག་ཟས་པའི་ཆང་བཏུང་རེད་གང་ག་བྱས། ཨ་ནི་དེ་མི་འདུག་ཨང་། ཧོན་ནི། སྤེན་པ་རེད། ག་ལེ་བྱས་སོང་། ད་ལས་ཀ་ལས་གི། ཡ། ཡོད་མ་ད། ཨ་ལེ། ཚོགས་འདུ་རྦད་དེ་སྟོང་ནག་གི་ཁ་ལག་རྒྱས་པ་ཞིག་ཡོད་རེད། ཆང་ཨ་རག་བི་ཡར་གང་ག་ཡོད་ཕི་གི། ས་ཁྱོད་ས་ཕྱི་རྒྱལ་ལུང་པ་ནས་དེ་ལ་ཆང་ས་རྒྱག་ལ་མ་ང་ཚོ་རོགས་པ་མ་བྱས་ན་སུས་བྱེད་པ་ཟེར་ཟེར་གི། ཁ་ཡི་མི་ལ། དེ་བདག་པོ་དེ་ཁོ་ཁ་ས་རེད། ཁ་པོ་རེད། ཡ་དཔེ་ཡག་པོ་བྱས་བྱུང་། དཔེ་ཧ་ལས་པའི་ཡག་པོ་རེད་དཔེ་དེ། དཔེ་ཡག་པོ་རེད། ཡ། ད་ད་རེས་དཔེ་དགའ་བོ་བྱུང་བ་མ་བརྗེད་ལ། དགུང་ལོ་94ཕེབས་མཁན་མ་བརྗེད་ལ། ཨ་ནི་ཁོ་རང་ཀལ་གྷ་རི་བཞུགས་མཁན་རེད། ད་ད་རེས་དེ་ང་ཚོ་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཡ་སྐད་ཆ་དངོས་གནས་ཀྱི་བོད་ཀྱི་ང་རང་ཚོ་རྒྱལ་རབས་ཀྱི་དེ་འདྲའི་གི་ད་ཅིག་གི་ལོ་རྒྱུས་རོ་དེ་འདྲའི་ཡག་པོ་ཞིག་དེ་རེད་ཡ། ད་རེས་ང་ཚོ་དེ་འདྲའི་སྐད་ཆ་བགྲོ་གླེང་བྱུང་སོང་། འདི་ཏན་ཏན་ཨ་ནི་མ་བརྗེད་ལགས་ཀྱི་ད་དྲན་རྟེན་མ་འོངས་པ་ཡ་ཅིག་ཁོ་རང་གི་བུ་ཕྲུག་དང་ཚང་མར་ལྟ་ཡ་ཡོད། དེ་འདྲས་ཞིག་ང་རང་གིས་ད་རེས་བརྙན་ཐུང་དེ་འདྲས་བཟོ་ཡ་རག་སོང་། དེ་ངས་མ་བརྗེད་ལགས་ལ་སྐད་ཆ་དྲིས་ཡིན། བརྙན་ཐུང་བཟོ་ཡ་འགྲིག་གི་རེད་པས་ཟེར་ནས་ཁོ་རང་འགྲིག་གི་རེད་གསུངས་སོང་། འདི་བཟོས་ཡིན། འདི་དཔེ་མི་སྲིད་པའི་ད་རེས་ང་རང་བོད་ཀྱི་སྐོར་ལ་ཡང་གནས་ཚུལ་འདི་ཞིག་གོ་སོང་། གོ་རྟོགས་ཡག་པོ་བྱུང་སོང་། འདི་མ་འོངས་པ་ལྟད་མོ་ལྟ་མཁན་ཚོ་ལ་ཕན་གྱི་རེད་བསམ་ང་རེ་བ་དང་ཡིད་ཆེས་ཡོད་ཞུ་ཡ་ཡིན། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས།